ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་གི་གནད་དོན་དེ་ག་རང་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཛ་དྲག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ར་རྒོལ་ཆེན་པོ་ཞིག་རེད་ཞེས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་10་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་དང་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ར་རྒོལ་ཚབས་ཆེན་ཞིག་རེད་ཞེས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དང་པོ་རྒྱབ་གཉེར་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་རྒྱུ་མཚན་གཙོ་བོ་དེ་ད་ཉི་མ་གཉིས་ཙམ་གི་གོང་དུ་ནང་ལ་ད་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་དམག་ཐོག་གི་ཐིམ་ཕུག་གནམ་གྲུ་ཨང་གྲངས་64ཨ་ཕ་ཆི་ལོ་ཡ་འདིས་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གཏོར་རྒོལ་གཏོང་རྒྱུ་དེ་འཕྲུལ་ཆས་ཀྱི་སྐྱོན་ཤོར་བ་དེ་འདྲ་མ་ཡིན་པ་ཨི་རན་གྱིས་གཏོར་ཡོད་པ་ལ་ཡོངས་གྲགས་ཀྱི་ཨ་ནི་ཅི་ཟེར་གི་རུ་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དུ་དེ་ནི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་ཧ་ཅང་ཚབས་ཆེ་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་པ་དེ་ལ་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་པའི་གི་རང་ཉིད་སྲུང་སྐྱོབ་ཀྱི་དྲག་རྒོལ་ཟེར་ཡ་ཅིག་རེད་བ། Self Defense Strike ལོ་ནས་གང་ལྟར་དེ་འདྲ་ཅིག་གི་མིང་བཏགས་པའི་གི་འོག་ནས་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་སྔོན་མ་ནང་བཞིན་གི་ཁོ་རང་ཚོ་གི་དམག་གི་དཔུང་འཇུག་ཆེན་མོ་གི་ཨ་ནི་ཅིག་མིང་དེ་འདྲ་ཅིག་གི་འོག་ནས་དྲག་རྒོལ་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ལེ་རེད། སྔོན་མ་ཡིན་ན་ད་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གྱི་ཐོག་ལ་ཐོག་མར་དྲག་རྒོལ་བྱས་པའི་སྐབས་སུ་དེའི་སྐབས་སུ་གི་དམག་གི་དཔུང་འཇུག་གི་མིང་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་བཏགས་རྒྱུ་དེ་ Operation Epic Fury ལོ་ཡ་དེའི་བཏགས་བསྡད་པ་མི་རེད། རེད་དེ་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་དེ་འདྲ་མ་ཡིན་པ། ཁོ་རང་ཚོ་རང་ཉིད་སྲུང་སྐྱོབ་བྱེད་ཡག་ཆེད་དུ་དྲག་རྒོལ་ཡིན་ཟེར། རྒྱུ་མཚན་གཙོ་བོ་དེ་ཨི་རན་གྱིས་ཨ་མི་རི་ཀ་གི་ཐིམ་ཕུག་ནང་དུ་གང་ཅི་དེ་འདྲ་གཏོང་བ་དེ་ལ་བརྟེན་ནས་དེའི་གི་ཨ་ནི་ཚབ་ཟེར་ན་མི་འདུག་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དྲག་རྒོལ་བྱས་པའི་གཙོ་བོ་གཅིག་ཡིན་ཟེར་ནས་གང་ལྟར་དེ་འདྲ་གི་དྲག་རྒོལ་བྱས་ཡོད་པའི་གནས་ཚུལ་འདུག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སེན་ཊི་ཀོམ་ལོ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་བརྒྱབ་པའི་གི་དྲག་རྒོལ་དགྲ་ལན་འདི་འདྲ་ཡིན་ན་ད། དམིགས་ས་དེ་ས་ཆ་ཁག་མི་འདྲ་བ་ད་དྲག་རྒོལ་བྱེད་ས་གི་ས་ཁུལ་འདྲ་ཡིན་ན་མི་འདྲ་བ་20་ཙམ་ལ་དམིགས་ནས་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་གཙོ་བོ་རྒྱལ་ས་གི་གྲོང་ཁྱེར་ཨི་རན་གི་གྲོང་ཁྱེར་ཡིན་ན་ཧོར་མོ་ཛི་གན་ལོ་ཡ་འདི་གི་ཧོར་མོ་ཛི་གན་ཞིང་ཆེན་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་དང་དེ་ནས་སྔོན་མ་ཨ་མི་རི་ཀ་གི་དྲག་རྒོལ་བྱས་པའི་གི་གླིང་ཕྲན་ཆུང་ཆུང་བན་དར་ཨ་བྷ་སི་ལོ་ན་གྲོང་ཁྱེར། དེ་བཞིན་གྱི་ཁོའེ་ཟམ་ལོ་ཡ་གྲོང་ཁྱེར། ཨ་ནི་སི་རིག་གི་དང་ཇ་སི་ཀི་ལོ་ཡ། ད་དེ་ཚོ་ནང་ལོགས་ལ་ཨ་ནི་ད་རེས་ཨ་མི་རི་ཀ་གིས་དྲག་རྒོལ་ཆེན་པོ་འདི་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་བྱས་པ་ནང་ལོགས་ནས་གཙོ་བོ་རྒྱལ་ས་དེ་འདྲ་ཡིན་ན་ད་ཨི་རན་གྱི་གནམ་དམག་གི་སྲུང་སྐྱོབ་གི་ཟེར་ན་རེད། དེ་འདྲ་གི་མངའ་ཁུལ་དང་དེ་བཞིན་གྱི་ཁོ་རང་ཚོ་གི་སྟབས་ཀྱིས་དགྲ་བོ་གི་འབར་མདེལ་དེ་འདྲ་རྒྱག་འོང་དུས་དེ་ཚོ་རྒྱང་ཐག་རིང་པོ་ནས་ཤེས་རྟོགས་ཐུབ་ཡག་གི་ལྟེ་གནས་ Radar Systems ལོ་ཡ་ཡོད་རེད་བ། ད་དེ་ཚོ་གི་ཁུལ་ལ་གཙོ་བོ་རྒྱག་ཡོད་པ་དང་མཉམ་དུ་ཨི་རན་གྱི་དེང་རབས་ཀྱི་འཕྲུལ་ཆས་དེ་འདྲས་ད་བེད་སྤྱོད་གཏོང་ནས་ཨ་ནི་ཀྱི་དམིགས་བསལ་གྱི་ཐོ་སྐོར་བྱེད་ས་གི་ཁུལ་དེ་འདྲས་ལ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འདི་ཚོ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ཌོ་ནལ་ཁྲམ་ཕུ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་རེས་དྲག་རྒོལ་དེ་གི་ཡིན་ན། ཨ་ནི་དྲག་རྒོལ་བྱེད་ས་འདི་ཚོ་ཡིན་ན་ཕལ་ཆེ་བ་ཅིག་རྩ་གཏོར་གཏོང་ཚུལ་ད་དྲག་རྒོལ་ཆེན་པོ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ་དེ་དང་འབྲེལ་བའི་གི་ཨ་ནི་ཅིག་བརྙན་ཐུང་དང་པར་རིས་ནང་ལོགས་ཆགས་བསྡད་པ་དེ་དུ་བ་མཆེད་རྒྱུ་འདྲ་དང་མེ་མཆེད་རྒྱུ་འདྲ་དང་གཏོར་རྒོལ་གཏོང་རྒྱུ་གི་ཧ་ཅང་གི་ཆི་ཟེར་གི་རེད་ཅིག་ཚབས་ཆེ་བའི་གི་གནད་དོན་དེ་འདྲ་མང་པོ་ཅིག་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ཁྱབ་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་འདྲ་གི་ཨ་མི་རི་ཀ་གི་དྲག་རྒོལ་བྱས་ཡོང་དུས་དེ་ནས་ཨི་རན་གྱི་ཡིན་ན་ཕར་ལས་ཨ་མི་རི་ཀ་གི་དགྲ་ལན་གྱི་ཚུལ་དུ་ད་ཨ་མི་རི་ཀ་ཐོག་ལས་ཨ་མི་རི་ཀ་གི་རྒྱལ་ཁབ་རང་ལ་རྒྱལ་ཐུབ་ཀྱི་བྱས་ཡོད་ལེ་མ་རེད་དེ། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་དམག་གི་དམག་སྒར་ཡོད་ས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡོད་པའི་གི་ནི་དམག་སྒར་དེ་ཚོ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དམག་སྒར་གཙོ་བོ་དྲག་རྒོལ་བྱེད་ས་དེ་ཚོ་ཡིན་ན་ཁུ་ཝེ་ཏི་རྒྱལ་ཁབ་དང་བྷ་རེན་དེ་བཞིན་གྱི་ཇོར་ཌན་ལོ་ཡ་ད་རྒྱལ་ཁབ་འདི་ཚོ་ནང་ལོགས་གཙོ་བོ་ཨི་རན་གྱིས་དྲག་རྒོལ་བྱས་ནས་དྲག་རྒོལ་བྱས་དེ་འདྲའི་གཙོ་བོ་ཁོ་རང་ཚོ་འཕུར་གྲུ་དང་འབར་མདེལ་དེ་འདྲའི་རིགས་ཀྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དྲག་རྒོལ་འདི་གི་འོག་ནས་ཁོ་རང་ཚོ་གི་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན་དྲག་རྒོལ་དེ་ཁོ་རང་ཚོ་གི་དམིགས་ཡུལ་ནམ་ཞིག་གི་ཅིག་གཏོར་རྒོལ་ཚབས་ཆེན་གཏོང་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་མ་གཏོགས་ད་ལྟ་དྲག་རྒོལ་དེ་ཚོ་ཆེས་གསར་ཤོས་ཅིག་རེད་ནས་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། ད་མི་ཤི་རྨས་གཏོང་རྒྱུ་དང་གཏོར་རྒོལ་ག་ཚད་གཏོང་ཡོད་མེད་ཟེར་རྒྱུ་གང་ལྟར་དེ་འདྲ་ཅིག་ཐོག་ནས་མདོར་བསྡུས་ན་ཨ་ནི་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་ཆི་ཟེར་གི་རེད་ཕྱི་ཟླ་4་པ་ཙམ་ནས་བཟུང་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་དང་གྲོས་མོལ་ཡིན་ལ་མིན་ལ་ཅིག་འགྲོ་བསྡད་པའི་གི་ རྗེས་ནས་ཐད་ཀར་ཕན་ཚུན་ལས་ཨ་ནི་དམིགས་བསལ་གྱི་ད་དྲག་རྒོལ་ཆེན་པོ་ཞིག་རེད་ཞེས་བསྡད་ཉིན་དེ་ཆེས་ཐོག་མ་འདྲ་ཅིག་ཆགས་ཡོང་གི་ཡོད་དུས། ད་འདི་ཡི་ཧ་ཅང་གི་ཛ་དྲག་ཆེན་པོ་དམག་འཁྲུག་དེ་བསྐྱར་དུ་ཨ་ནི་ཕར་ལོག་རྒྱུ་ལ་ཉེན་ཁ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཕྱོགས་གཉིས་ཀ་ནས་གཅིག་རྒྱག་ན་ཕར་གཅིག་རྒྱག་གི་ཡིན་ཟེར་བསྡད་རྒྱུ་རེད་མ་གཏོགས་པའི་གི་ད་ཅིག་མཚམས་འཇོག་བྱེད་རྒྱུ་དང་དེ་འདྲ་གི་གནད་དོན་ཧ་ཅང་མེད་པ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཡིན་ན་ད་གྲོས་མོལ་བྱེད་རྒྱུ་དེ་ཨི་རན་གི་ཧ་ལས་པ་གི་དུས་ཡུན་གྲང་མོ་ཅིག་འགོར་སོང་ཟེར། ད་དེ་ཚེ་འགོར་བ་ཡིན་ན་ཁོ་རང་ཚོ་གི་ཅིག་བཟོད་སྒོམ་ཆེན་པོ་བྱེད་པའི་ཐོག་ནས་གང་ལྟར་དེ་འདྲ་བྱས་ཡིན་ཏེ་ད་དེ་ཡོང་མ་སོང་། དེ་ནས་ད་མཐའ་མ་དེ་ལ་ཅི་ཟེར་གི་རུ་ཁོ་རང་ཚོ་གི་ད་ལས་ཀ་ག་རེ་བྱས་པ་ཡིན་ན་དེ་ལ་ཨ་ནི་ཅིག་ངེས་པར་དུ་ཁོ་རང་ཚོ་གི་ལན་དེ་འཇལ་དགོས་ཀྱི་ཡོད་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཡོད་དུས། དེ་ནང་ལོགས་ནས་ཤེས་ཐུབ་ཀྱི་ད་གྲོས་མོལ་དང་དེ་ཚོ་ཡོང་ཐུབ་རྒྱུ་ལ་ཁག་པོ་འདྲ་ཅིག་ཆགས་པའི་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ད་ནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོང་བསམ་འདུག་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།